ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོག་པོ་བོད་ཀྱི་གནད་དོན་དེ་ག་རེ་ཐོག་ལ་ཤོད་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཕྱོགས་བསྒྲིགས་པ་དེ་ཅི་རེད་ཟེར་ཙམ་པ། ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཕ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ལ་གནད་དོན་གཙོ་བོ་དེ་ཨི་རན་དང་འབྲེལ། དེ་ནས་ཉེན་བརྡ་ཆེན་པོ་ཅིག་གཏོང་ཡོད་པ་དང་མཉམ་དུ་གནད་དོན་དེ་གླེང་གཞི་ཆེན་པོ་འདྲ་ཅིག་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་25ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ལ་ཉེན་བརྡ་དང་དམིགས་བསལ་གྱི་གསལ་བཤད་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་གོང་ཞུས་ལྟར་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གྱི་རེད་བ། དེ་འདྲ་ཅིག་རེད་དེ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀྱིས་ཨི་རན་ལ་དམག་རོགས་བྱེད་མིན་འདི་དང་འབྲེལ་བའི་ཐོག་ནས་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཌོ་ནལ་ཁྲོམ་ཕ་གིས་གསལ་བཤད་བྱེད་རྒྱུ་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཁོ་རང་གི་བསམ་ཚུལ་བྱས་པ་ཡིན་ན་ནི། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨི་རན་གཉིས། ཨི་རན་མ་རེད་གོ། ར་ཤི་ཡ་གཉིས་ཀྱིས་ཨི་རན་ལ་གོ་མཚོན་དང་འབྲེལ་བའི་གི་ད་རོགས་པ་བྱས་མེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་དམག་རོགས་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་གི་དམག་ཕར་ནང་བཏང་ནས་དེ་ནས་དམག་འཁྲུག་རྒྱག་དགོས་ཡ་གི་དེ་གི་གནད་དོན་བཤད་ལེ་མ་རེད། དེ་བཞིན་གྱི་ནི་གོ་མཚོན་སྐྱོ་པོ་གི་རོགས་པ་བྱེད་རྒྱུ་གནས་ཚུལ་དེ་གི་བཤད་ལེ་མ་རེད། ད་ག་རེ་རེད་ཟེར་དུས་ཙམ་པ་ནི་དམག་འཁྲུག་འདི་འདྲ་གི་སྐབས་སུ་ལ་ཕར་ཕྱོགས་ལ་དྲག་རྒོལ་བྱེད་ས་གི་ས་ཆ་ལྟེ་བ་འདི་ཚོ་ཤེས་རྟོགས་ཐུབ་རྒྱུ་གི་གསང་བའི་གི་ལས་དོན་གི་ཐོག་ནས་ཡིན་ན་ཨ་ནི་དམག་རོགས་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོང་ཆོག་ལེ་རེད། དེ་ཡིན་ཙམ་པ་གཙོ་བོ་དེ་གནད་དོན་འབྲེལ་རྒྱུ་དེ་ཅི་རེད་ཟེར་ཙམ་པ། གསང་བའི་གི་གནད་དོན་གི་ཐོག་ནས་རོགས་པ་བྱེད་མིན་དང་གཅིག་གོ་མཚོན་རོགས་པ་བྱེད་མིན་དང་གཉིས་གཙོ་བོ་འདི་གི་ཐོག་ནས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙམ་པ་ཌོ་ནལ་ཁྲོམ་ཕ་གིས་དེ་འདྲ་བཤད་རྒྱུ་དེ་ད་ཁོ་གཉིས་ཀྱི་རོགས་པ་བྱས་མེད་པ་ལ་ཁོ་རང་གི་བསམ་ཚུལ་བྱས་པ་ཡིན་ན་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་གི་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་རེད། དེ་རྒྱུ་མཚན་ཁོ་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ད་ཁོ་དེ་སྔོན་རྒྱ་ནག་ནང་ལོགས་སོང་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་ཐུག་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་མ་རེད། སྐབས་དེ་དུས་ཨ་ནི་འགོ་གཙོ་ཞི་ཅིན་ཕིང་གིས་ཁས་ལེན་བྱེད་རྒྱུ་དེ་ག་རེ་རེད་ཟེར་ཙམ་པ་ནི་ཁོང་ཚོ་གི་ངོས་ནས་ཨི་རན་ལ་ཨ་ནི་ཅིག་གོ་མཚོན་རོགས་པ་མི་བྱེད་རྒྱུ་ཁས་ལེན་བྱས་ཡོད་པ་མ་ཟད་པའི་གི་འདི་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་ཡོད་པའི་གི་རྒྱ་ནག་ནང་གི་ཁེ་ལས་མང་པོ་གི་ཡིན་ན་ཨ་ནི་དེ་དང་འབྲེལ་བའི་གི་ཨི་རན་ལ་དམག་རོགས་བྱེད་རྒྱུ་མིན་པའི་གི་དེ་ཚོ་ཚུད་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་གཅིག་རེད། ད་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་ར་ཤི་ཡ་གི་གནད་དོན་དང་འབྲེལ་བའི་ཐོག་ནས་རེད་ནི་རེད། གཅིག་པ་གཅིག་པ་འདྲ་ཅིག་གནད་དོན་ཁོ་བཤད་གི་འདུག་དེ་ཕུ་ཊིན་གྱིས་ཡིན་ན་ཨ་ནི་དམིགས་བསལ་གྱི་ཁས་ལེན་བྱས་ཡོད་པ་དེ་ཅི་རེད་ཟེར་ཙམ་པ། ཨ་ནི་ཨི་རན་ལ་གོ་མཚོན་གྱི་རོགས་པ་མི་བྱེད་ཀྱི་ཟེར་ཡ་འདི་འདྲ་གི་ཁས་ལེན་བྱས་ཡོད་ཚུལ་ཟེར་གི་རེད་བ། ཁོ་གིས་དེ་འདྲ་ཅིག་བཤད་ཤག་དེ་གཉིས་ཀྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་གི་བསམ་ཚུལ་བྱས་པ་ཡིན་ན་ཁོ་གཉིས་ཀྱིས་ཨ་ནི་ཨི་རན་ལ་དམག་རོགས་བྱས་མེད་པ་ད་ངོས་འཛིན་བྱེད་ཀྱི་ཡོད། རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་ད་ཕུ་ཊིན་དང་འགོ་གཙོ་ཞི་ཅིན་ཕིང་གཉིས་ལ་ཡིད་ཆེས་ཡོད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་གི་བསམ་ཚུལ་བྱས་པ་ཡིན་ན་ཁོ་གཉིས་ཀྱིས་དམག་རོགས་བྱས་མེད་པ། ཨ་ནི་ཁོ་རང་གི་ཡིད་ཆེས་ཡོད་པའི་གི་རྒྱུ་མཚན་བརྟེན་ནས་ཨ་ནི་ཁོ་རང་གི་ཡིད་ཆེས་ལ་བློ་ཕམ་མ་བཟོ་ཡག་གི་ཨ་ནི་ཅིག་ཁོ་རང་གི་ངོས་ནས་ད་ཅི་ཟེར་དགོས་རེད། ཅིག་རེ་བ་ཟེར་ན་མི་འདུག་ཡང་ན་ངོས་འཛིན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱེད་ཀྱི་ཡོད་ཚུལ་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་འདུག་ད་དེ་དང་མཉམ་དུ་ལས་དེ་ཁོ་གི་ད་གསལ་བཤད་ཀྱི་ཚུལ་དུ་ཡིན་པ་ཅིག་ད་དེ་དང་མཉམ་དུ་ཉེན་བརྡ་གཏོང་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་གལ་སྲིད་ཨི་རན་དང་རྒྱ་ནག་དམར་པོ་གུང་ཁྲན། ཨི་རན་མ་རེད་གོ། ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱིས་ཨི་རན་ལ་གོ་མཚོན་གྱི་དངོས་གནས་རོགས་པ་བྱས་ཡོད་པ་དེ་འདྲ་ཡིན་པ་ཡིན་ན། དེ་ནས་ཁོ་གཉིས་ལ་མཚོན་པ་ཡིན་ན་དེ་ཧ་ཅང་གི་ད་གནས་སྟངས་ཐབས་སྡུག་ཅིག་ཆགས་ཡོད་རེད་ཟེར་ནས་དེ་བཤད་འདུག་དེ་ཐབས་སྡུག་ཅིག་ཆགས་ཡོད་རེད་ཟེར་ཙམ་པ་རྒྱུ་མཚན་དེ་ག་རེ་བྱས་ནས་དེ་གོ་བ་ལེན་ཐུབ་ཀྱི་རེད་ཟེར་ཙམ་པ། ཁོ་གཉིས་ཀྱི་རོགས་པ་ངོ་མ་བྱས་ཡོད་པ་ཡིན་ན་ཨ་ནི་དེ་ལ་དཔག་པའི་གི་མཇུག་འབྲས་ཨ་མི་རི་ཀ་གིས་ཁོ་གཉིས་ལ་ཡ་ལན་སྤྲད་རྒྱུ་ཟེར་ནས་དེ་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་རེད་དེ། ད་ལྟའི་ཌོ་ནལ་ཁྲོམ་ཕ་གི་གསལ་བཤད་དང་ནི་ཁོ་རང་གི་ད་ཅི་ཟེར་གི་རེད། ཅིག་ཉེན་བརྡ་གཏོང་ཚུལ་གྱི་གནད་དོན་ཅིག་རེད་ནི་ལས་རེད། ཡིན་པ་ཡིན་ནི་ད་དོན་ངོ་མ་གནད་དོན་དེ་ག་འདྲ་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀྱིས་ཨི་རན་ལ་རོགས་པ་བྱས་ཡོད་རེད་དང་མ་རེད་ཟེར་ནས་བཤད་ཡོང་དུས་ཙམ་པ། དེ་གི་ཐོག་ནས་བཤད་ཡོང་དུས་བརྒྱ་ཆ་ཡིན་ན་མང་ཆེ་བ་གིས་རོགས་པ་བྱས་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་ལས་རེད། ད་དེ་ག་རེ་རེད་ཟེར་དུས་ཙམ་པ། ད་དེའི་གི་ཐོག་ནས་བཤད་ཡོང་དུས་གནས་ཚུལ་གསར་ཤོས་ཐོན་པ་འདྲ་ཟེར་གི་རེད་བ། ད་གང་ལྟར་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ཙམ་པ། ད་ཅི་ཟེར་གི་རེད་གོ། ཅིག་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕ་གིས་འདི་འདྲ་བཤད་རྒྱུ་དེ། ད་དེ་དང་འབྲེལ་བའི་གི་བཤད་རྒྱུ་བྱེད་མཁན་འགའ་གིས་སྐད་ཆ་ལོག་པ་ལ་བལྟ་བ་ཡིན་ན། ཁོ་གིས་ཚུལ་འཆོས་ཀྱི་ཐོག་ནས་རྣམ་འགྱུར་དེ་སྟོན་གྱི་ཡོད་པ་ཟེར་གི་རེད། ཚུལ་འཆོས་ལབ་དུས་ད་དངོས་ཡོད་གནས་སྟངས་མ་ཡིན་པ། ཨ་ནི་གནས་ཚུལ་རྫུན་མ་ཅིག་གི་ཐོག་ལ་ཕར་གཡོགས་ནས་དེ་ནས་སྐད་ཆ་བཤད་བསྡད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་བསྡད་པའི་གི་གནས་ཚུལ་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ཡིན་དགོས་ཡག་གི་རྒྱུ་མཚན་ག་རེ་བྱས་ནས་ག་བ་ལ་ཐུག་གི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་གི་ཐོག་ནས་བཤད་ཡོང་དུས། དང་པོ་ཅི་རེད་ཟེར་ཙམ་པ། ཨ་མི་རི་ཀ་དང་ཨི་རན་གཉིས་དམག་འཁྲུག་རྒྱབ་སྐབས་དེ་ལ་ཡིན་ན་ད་ལྟ་ཡིན་ན་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤ་གཉིས་ཀྱིས་ཡིན་ན་ཨ་མི་རི་ཀ་ལ་འགྲིག་མ་སོང་ནོར་སོང་དེའི་སྐྱོན་བརྗོད་བྱེད་བསྡད་ཀྱི་ཡོད་རེད་མ་གཏོགས་པི་ཀེ་ཨི་རན་གྱི་ད་ལྟ་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་གློད་ཡ་འདི་ཚོ་བཀག་སྡོམ་བྱེད་ཀྱི་འདུག་དེ་བཞིན་གྱི་ནི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། མེད་པ་མ་ཟད་པི་ཀེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་མངོན་གསལ་དོད་ཤོས་ག་རེ་རེད་ཟེར་ཙམ་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་ནང་ལོགས་ནས་དེ་སྔོན་ཨི་རན་གྱི་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་གློད་ཡ་བཀག་སྡོམ་དང་འབྲེལ་བྷ་རེན་རྒྱལ་ཁབ་ཀྱི་གྲོས་འཆར་ཅིག་བཀོད་རེད། གྲོས་འཆར་དེ་ལས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་མ་གཏོགས་གཞན་པ་ཚང་མ་གིས་ཁས་ལེན་བྱས་ནས་ཨི་རན་ལ་དེ་ལས་སྤོབས་པའི་གི་ཨ་ནི་ཅི་ཟེར་དགོས་རེད་གོ་ཅིག་ཁོ་རང་ཚོ་གི་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་ཁ་གཏད་བཅག་དགོས་ཀྱི་ཟེར་ན་མི་འདུག་ཡང་ན་ཉེས་པ་གཏོང་དགོས་ཀྱི་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ལེ་རེད་དེ། ཡིན་དེ་ཁོ་གཉིས་ཀྱིས་ཁས་བླངས་ཡོད་མ་རེད། དེ་ནང་ལོགས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་མངོན་གསལ་དོད་པོ་ཞིག་གི་ཐོག་ནས་འདི་ཁས་ལེན་མེད་པའི་གི་ཁོ་རང་ཚོར་རྒྱུ་མཚན་ཡོད་ཚུལ་དང་གང་ལྟར་དེ་འདྲ་མང་པོ་ཅིག་བཤད་བསྡད་པའི་གི་གནས་ཚུལ་ཡོང་དུས་འདི་ག་རེ་རེད་ཟེར་དུས་ཙམ་པ་འདིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་ནང་ལོགས་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀས་ད་འདི་གི་ཐོག་ལ་ལྟ་གྲུབ་འཛིན་སྟངས་ཀྱི་ཐོག་ནས་དམག་དོན་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གི་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་ནི་རེད། ད་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་གཞན་པ་གནས་ཚུལ་འཛམ་གླིང་ནང་ལོགས་ཆེ་ཁག་མང་པོ་ནང་ལོགས་ཐོན་བསྡད་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་དམག་འཁྲུག་འདི་གི་ཁྲོད་དུ་ལས་ཨི་རན་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་ནས་ར་ཤི་ཡ་གཉིས་ཀས་གསང་བའི་གི་གནད་དོན་མཁོ་སྤྲོད་བྱེད་རྒྱུ་དང་གཅིག་དེ་ནས་གོ་མཚོན་རོགས་སྐྱོར་བྱེད་རྒྱུ་དང་དེ་འདྲ་གི་ཡོད་པ་ལ་མངོན་གསལ་དོད་པོ་ཞེ་པོ་ཅིག་ཡིན་ཚུལ་ལས་དེ་འདྲ་གི་གནས་ཚུལ་མང་པོ་ཅིག་སྤེལ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ད་ཨི་རན་གྱི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་དྲག་རྒོལ་བྱེད་ཡོང་དུས་དྲག་རྒོལ་བྱེད་ས་གི་ཨ་མི་རི་ཀ་གི་དམག་གི་དམག་སྒར་ཡོད་ས་མང་པོ་ཅིག་འདྲ་ཡིན་ན་ཧ་ཅང་གི་ཚད་མཐོ་བའི་གི་གསང་བའི་གི་ལྟེ་གནས་དེ་འདྲ་མང་པོ་ལ་བྱས་ཡོད་པ་དེ་དེ་འདྲ་ཡིན་ན་ཐད་ཀར་ཨ་མི་རི་ཀ་གི་CIA་ལོ་ཡ་འདི་གི་ཁོངས་གཏོགས་ལ་ཡོད་པའི་གསང་བའི་གི་ལས་ཀ་ལས་ས་དམག་སྒར་དེ་འདྲ་ལ་དྲག་རྒོལ་ངན་པ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་བཤད་རྒྱུ་བཤད་མཁན་མང་པོ་གི་རྒྱུ་མཚན་གཞི་ལ་བཞག་པའི་ཐོག་ནས་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ཨི་རན་གྱི་འདི་འདྲའི་ཧ་ལས་པ་གི་ཞི་ཞིང་ཚ་བ་གི་ཨ་མི་རི་ཀ་གི་གསང་བའི་གི་གནད་དོན་དང་འབྲེལ་བའི་གི་དེ་འདྲ་གི་ཐོག་ལ་དྲག་རྒོལ་བྱེད་ཐུབ་རྒྱུ་དེ། འདི་ཐུབ་ཡ་དེ་འདི་གི་རྒྱབ་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཡང་ན་ར་ཤི་ཡ་གི་གསང་བའི་གི་གནད་དོན་མཁོ་སྤྲོད་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཡིན་པ་ཅིག་རེད་མ་གཏོགས་པའི་གི་འདི་འདྲ་བྱེད་ཐུབ་ཡ་ཨི་རན་ཁོ་རང་ལ་ནུས་པ་རྩ་བ་ཉིད་ནས་མེད་ཚུལ་དེ་100%་ནས་ཁག་ཐེག་གི་ཐོག་ནས་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་དེ་རེད། དེ་ཡིན་ཙམ་པ་དེ་ལ་ལྟ་བ་ཡིན་ན་ཨ་ནི་ཅིག་གསང་བའི་གི་གནད་དོན་མཁོ་སྤྲོད་བྱས་པ་དེ་དམག་དོན་ལ་རང་བཞིན་གྱི་རོགས་སྐྱོར་བྱས་པ་དེ་གནས་ཚུལ་གསལ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ནི་རེད། ད་དེ་དང་མཉམ་དུ་ལ་གཞན་པ་དེ་ག་རེ་རེད་ཟེར་ཙམ་པ་གཞན་པ་དེ་འདྲ་ཡིན་ན་ད་དེ་སྔོན་ཨ་མི་རི་ཀ་གི་གནམ་གྲུ་གཏོར་བའི་གི་དེ་འདྲ་གི་གནས་ཚུལ་རེད། གནམ་གྲུ་གཏོར་རྒྱུ་དེ་འདྲ་ཡིན་ན་དེང་རབས་ཀྱི་གོ་མཚོན་རྒྱང་ཐག་རིང་བ་དེ་ཚོ་ཐུང་བ་དེ་འདྲ་ལ་རྒྱབ་ཡག་གི་དམིགས་བསལ་གྱི་གོ་མཚོན་ཡོད་བསྡད་པ་ད། ཅི་ཟེར་དགོས་རེད་གོ་ཅིག་གནམ་གྲུ་དེ་འདྲ་དམའ་ས་ལ་འཕུར་འོང་དུས་དེ་ཚོ་ལ་ས་ཐོག་ནས་ཡང་དྲག་རྒོལ་བྱེད་ས་གི་མཚོན་ཆ་དེ་འདྲ་ཡོད་ཚུལ་འགྲོ་བ་ཕྲག་པ་སྒང་ལ་བཞག་ནས་རྒྱབ་རྒྱུ་གི། འོ་ད་དེ་འདྲ་གི་རིགས་འདྲ་ཡིན་ན་དེ་སྔོན་བེད་སྤྱོད་གཏོང་ནས་ཨ་མི་རི་ཀ་གི་གནམ་གྲུ་མར་གཏོར་བའི་གི་དེ་འདྲ་གི་གནས་ཚུལ་ཐོན་ལེ་རེད། དེ་འདྲ་ཡིན་ན་མཚོན་ཆ་འདི་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐོན་སྐྱེད་བྱས་ནས་དེ་ཨི་རན་ལ་རོགས་པ་བྱེད་རྒྱུ་གི་དམིགས་བསལ་གྱི་གོ་མཚོན་དེ་འདྲ་ཡིན་ཚུལ་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས་འདི་གི་མཚོན་ཆ་ནང་ལོགས་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རང་བཞིན་གྱི་ཡོད་བསྡད་པ་དེ་འདྲ་ཅིག་ཡིན་དུས་དེ་དང་འབྲེལ་བའི་གི་གནས་ཚུལ་གཅིག་ཐོན་པ་དེ་ཅི་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཧ་ཅང་གི་ཕོན་ཆེ་བའི་གི་གོ་མཚོན་དེ་འདྲ་ཨི་རན་ནང་ལོགས་ལ་ཨ་ནི་ཅི་ཟེར་དགོས་རེད་གོ་ཅིག་གཏོང་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་དེ་འདྲ་ཡིན་ན་གཙོ་བོ་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་ཡིན་ལ་མིན་ལ་ཅིག་འགྲོ་བསྡད་པའི་གི་གནས་སྐབས་དེ་འདྲ་གི་སྐབས་སུ་ཡིན་དུས་འདི་ཧ་ཅང་གི་གོ་སྐབས་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། ག་རེ་ཟེར་ན་ད་དེ་སྐབས་སུ་ལ་ཕར་ཚུར་འགྲོ་བཞིན་བྱེད་རྒྱུ་དང་དེ་འདྲ་གི་བྱས་པ་ཡིན་ན་ཉེན་ཁ་དེ་ཙམ་ཅིག་ཡོད་མ་རེད། ག་རེ་ཟེར་ན་མེ་འཕེན་མཚམས་འཇོག་བྱས་ཚར་བའི་གི་དེ་གོ་སྐབས་དེ་བཟུང་ནས་དེ་འདྲ་བྱས་རེད་ཟེར་ཡ་གི་དེ་འདྲ་གི་སྐབས་སུ་ལ་ཡིན་ན་ཨི་རན་གྱིས་ཁོ་རང་ཚོ་རང་ཉིད་ཀྱི་མཚོན་ཆ་མང་པོ་ཅིག་གོ་སྐབས་དེ་བཟུང་ནས་གོ་སྐབས་དུས་ཚོད་དེ་དམ་འཛིན་བྱས་ནས་མཚོན་ཆ་མང་པོ་ཅིག་ཐོན་སྐྱེད་བྱེད་ཐུབ་ཡོད་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་མང་པོ་ཐོན་ཏེ་དེ་ལ་རྒྱུ་མཚན་མེད་པ་ཅིག་མ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ད་དེ་དང་མཉམ་དུ་ལ་འགལ་ཟླ་ཆེ་ཤོས་ཀྱི་གནས་ཚུལ་དེ་ག་རེ་རེད་ཟེར་ཙམ་པ་ད་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེ་ཏི་ལོ་ཡ་འདི་གིས་ཡོངས་གྲགས་ཐོག་ནས་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་གཉིས་ཀྱིས་ཨི་རན་ལ་དམག་འཁྲུག་འདི་དང་འབྲེལ་བའི་མཐུན་རྐྱེན་བཟོ་གི་ཡོད་པ་དེ་མངོན་གསལ་གྱི་ཡིན་ཚུལ་ཁོ་གཉིས་ཀྱིས་བཟོ་གི་ཡོད་པ་ཟེར་ནས་ཁོ་རང་གིས་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་མཐུན་རྐྱེན་དེ་ག་རེ་རེད་ཟེར་ཙམ་པ། ཡང་ན་གསང་བའི་གི་གནད་དོན་མཁོ་སྤྲོད་བྱེད་རྒྱུ་དེ་ཡང་ན་མཚོན་ཆ་མཁོ་སྤྲོད་བྱེད་རྒྱུ། ད་གནད་དོན་གཙོ་བོ་འདི་ལ་ཐུག་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་བྱེད་ཀྱི་ཡོད་པ་ལ་ཁོ་རང་གིས་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། ཡོངས་གྲགས་ཐོག་ནས་དེ་འདྲ་ཅིག་རེད་ནི་ལ་རེད། དེ་ཡིན་ཙམ་པ་དེའི་བཤད་རྒྱུ་དེ་ཨ་ནི་ཁོ་རང་ཚོ་གི་ཚད་ལྡན་གྱི་ཅི་ཟེར་གི་རེད་གོ་ཅིག་གསང་བའི་གི་གནད་དོན་གྱི་ཐོག་ནས་མཁོ་སྤྲོད་བྱས་པའི་གི་སྐད་ཆ་རྒྱབ་ལྗོངས་དེ་འདྲ་མེད་པ་ཡིན་ན་ ད་ཁོ་ཆེས་མཐོ་གི་མི་སྣ་དེ་འདྲ་ཅིག་གི་སྐད་ཆ་བཤད་རྒྱུ་དེ་འདྲ་བཤད་པ་ཡིན་ན་གཞི་མེད་པའི་ཐོག་ནས་དེ་རང་བཞིན་གྱི་རྒྱལ་ཁབ་ཀྱི་གནད་དོན་ཆགས་འོང་དུས་དམིགས་བསལ་གྱི་ཅི་ཟེར་དགོས་རེད། བསམ་གཞིག་བྱེད་དགོས་ཡ་ཆགས་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་ཕི་ཊི་ཧེ་སེ་ཐི་གི་ཡོངས་གྲགས་ཀྱི་ཐོག་ནས་བཤད་རྒྱུ་དེ་ཁོ་གཉིས་ཀྱིས་ཨ་ནི་ཅིག་ཨི་རན་གྱི་དམག་འཁྲུག་དང་འབྲེལ་རོགས་སྐྱོར་བྱེད་ཀྱི་ཡོད་པ་ལ་ཡོངས་གྲགས་སྐད་ཆ་བཤད་ཡོད་པའི་སྐད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་ལྟར་མ་ཟད་པའི་ཨ་མི་རི་ཀ་གིས་ཨ་ནི་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཁེ་ལས་ཁག་མང་པོ་ལ་སྔ་ཕྱི་བར་གསུམ་དུ་རྒྱལ་སྤྱི་གི་ཆད་པ་ཟེར་ན་མི་འདུག་ཡང་ན་ཨ་མི་རི་ཀ་གི་ཆད་པ་ཟེར་ན་མི་འདུག་མང་པོ་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ལས་རེད། དེ་ཚོ་དམིགས་ཡུལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ཁོ་རང་ཚོ་གི་བཤད་བསྡད་ཡ་གཅིག་དེ་ཨ་མི་རི་ཀ་གི་བཤད་རྒྱུ་དེ་འདྲ་ཡིན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀྱིས་ཨི་རན་གྱི་དམག་འཁྲུག་དང་འབྲེལ་ཏེ་རོགས་སྐྱོར་བྱེད་ཀྱི་ཡོད་པ་ཁེ་ལས་དེ་ཚོ་ཁེ་ལས་ཁང་དེ་ཚོ་གི་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདི་ཚོ་ལ་ད་ཉེས་ཆད་བཀལ་གྱི་ཡོད་པའི་གི་གང་ལྟར་དེ་འདྲའི་གི་སྐད་ཆ་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་དེ་ཚོ་སྤྱི་ཡོངས་ལ་ལྟ་བ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་ནི་ཅི་ཟེར་དགོས་རེད། ར་ཤི་ཡ་གཉིས་ཀྱིས་མངོན་གསལ་དོད་པོ་དང་ཡང་ན་མངོན་གསལ་དོད་པོ་མ་ཡིན་པ་ཟེར་ཡ་ཅིག་ཡོད་རེད་པ། ད་དངོས་ཤུགས་བརྒྱུད་གསུམ་ནས་ཨི་རན་གྱི་དམག་འཁྲུག་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་ཅིག་ཆགས་བསྡད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་ཡིན་ཚུལ་ལ་ང་ཚོ་གི་གནད་དོན་འདི་ཚོ་ད་དཔེ་འདྲ་བཞག་ན་གནད་དོན་འདི་ཚོ་གི་ཐོག་ནས་ཤེས་ཐུབ་རྒྱུ་ཅིག་ཡིན་པ་ཡིན་ནའི་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གི་འདི་འདྲ་གི་བཤད་རྒྱུ་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་བཤད་རྒྱུ་ཤེས་མཁན་མང་པོ་གི་ཡིན་ན་དེ་ཁོ་ཚུལ་འཆོས་ཀྱི་ཐོག་ནས་བཤད་བསྡད་པ་ཅིག་རེད་མ་གཏོགས་པའི་དེ་དངོས་ཡོད་གནས་སྟངས་ཅིག་མ་ཡིན་པ་ལ་དེ་འདྲ་གི་དགག་པ་རྒྱབ་མཁན་ཡོད་བསྡད་པ་ཅིག་ཆགས་བསྡད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། དེ་འོ་ན་ཌོ་ནལ་ཊམ་ཕ་གི་འདི་འདྲ་བཤད་དགོས་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཨ་མི་རི་ཀ་གི་གནད་དོན་མང་པོ་ཅིག་བལྟས་ནས་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ནས་ཆ་མཚོན་པ་ཡིན་ན་འཛམ་གླིང་ནང་ལོགས་ནས་དམིགས་བསལ་གྱི་སྟོབས་ཆེན་གྱི་རྒྱལ་ཁབ་ཆགས་བསྡད་དུས། དེ་ལ་ད་ལྟ་གི་ཨ་མི་རི་ཀ་ཨི་རན་མཉམ་དུ་དམག་འཁྲུག་འགྲོ་བཞིན་པའི་འདི་འདྲ་གི་ཁྲོད་ནས་རྒྱལ་ཁབ་གཞན་པ་མཉམ་དུ་རྙོག་དྲ་ཆགས་རྒྱུ་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། དེ་བསམ་བློ་གཏོང་དགོས་ཀྱི་གནད་དོན་ཅིག་རང་བཞིན་གྱིས་ཆགས་ཡོང་གི་ཡོད་པ། ད་འབྲེལ་ལམ་དང་ག་འདྲ་གི་ཐོག་ནས་ཡིན་པ་ཡིན་ན། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་དེ་འདྲ་གི་ཐོག་ནས་ནི་སྐད་ཆ་འདི་འདྲ་བཤད་རེད་ཟེར་ཡ་ཅིག་རེད་མ་གཏོགས་འདི་ལ་དོན་དངོས་ཀྱི་གནས་ཚུལ་ཅིག་མེད་པ་ལ་ཨ་ནི་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་ཡིན་པ་ཡིན་ནའི་དེ་ལ་མ་ལྟོས་པར་ཁོ་རང་གིས་ཨ་ནི་མཇུག་དེ་ནང་ལ་ངས་བཤད་པ་ནང་བཞིན་གྱི་ཅིག་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་གནད་དོན་དེ་འདྲ་གི་གནས་ཚུལ་སོང་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་གི་ད་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།